ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་ཁྲིམས་དོན་ཞིབ་དཔྱོད་ལྷན་ཚོགས་ཤིག་གིས་རྒྱ་ནག་གི་དྲག་པོའི་སྡེ་ཚན་དང་འབྲེལ་ཡོད་མི་སྣ་ལྔ་ཡིས་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཁག་གི་ཐོག་ལ་གསང་ཉུལ་དང་གནས་ཚུལ་རྐུ་འཁྱེར་བྱས་ཡོད་པའི་ནག་ཉེས་སྐྱོན་འཛུགས་བྱས་པའི་སྐོར་དང་། ཡང་ཝེད་ནམ་གྱི་ནང་ལ་རྒྱལ་ཡོངས་མི་མང་གིས་རྒྱ་ནག་ལ་ངོ་རྒོལ་དྲག་པོ་བྱས་པའི་རྐྱེན་གྱིས་རྒྱ་ནག་གཞུང་གིས་རྒྱ་མི་རིགས་སྟོང་ཕྲག་མང་པོ་ཞིག་རང་ཡུལ་དུ་ཕྱིར་ལེན་བྱེད་དགོས་བྱུང་ཡོད་པའི་སྐོར་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཀྱི་རྒྱལ་ཁབ་ཞིག་ལ་ཆིབས་བསྒྱུར་གྱི་མཛད་འཕྲིན་ཁག་ལེགས་པར་ཟིན་པའི་གནས་ཚུལ་དང་། བོད་མི་ཆབ་སྲིད་བཙོན་པ་མགོ་ལོག་འཇིགས་མེད་ལགས་རྒྱ་ནག་གི་དམ་དྲག་བཙན་གནོན་གྱི་འོག་ནས་བྲོས་བྱོལ་དུ་ཕྱིན་ཏེ་རྒྱ་གར་གྱི་ནང་ལ་བདེ་འབྱོར་བྱུང་ཡོད་པའི་གནས་ཚུལ་དང་། རྒྱ་གར་གྱི་ཕྱོགས་འགལ་བྷ་ར་ཏི་ཡ་ཇན་ཏ་ཚོགས་པར་རྒྱལ་ཁ་ཆེན་པོ་ཞིག་ཐོབ་པའི་རྗེས་སུ་སྲིད་བློན་དུ་བདམས་ཐོན་བྱུང་བ་སྐུ་ཞབས་ནཱ་རེན་དྲ་མོ་དི་གི་སྲིད་གཞུང་ཞིག་སྒྲིག་འཛུགས་བྱེད་རྒྱུར་གྲ་སྒྲིག་གནང་བཞིན་པའི་སྐོར་དང་། དེ་མིན་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་ཁྲིམས་དོན་ཞིབ་དཔྱོད་ལྷན་ཚོགས་ཤིག་གིས་རྒྱ་ནག་གི་དྲག་པོའི་སྡེ་ཚན་དང་འབྲེལ་ཡོད་མི་སྣ་ལྔའི་ཐོག་ལ་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཁག་གི་ཐོག་ལ་གསང་ཉུལ་དང་གནས་ཚུལ་རྐུ་འཁྱེར་བྱས་ཡོད་པའི་ནག་ཉེས་སྐྱོན་འཛུགས་བྱས་ཡོད་པ་དང་། སྲིད་དོན་དཔྱད་ཞིབ་པ་ཁག་གིས་གནས་ཚུལ་འདི་ནི་ཨ་མི་རི་ཀའི་གཞུང་གིས་བཟོད་བསྲན་ལས་ཚད་བརྒལ་བ་མཚོན་ཆེད་དུ་རྒྱ་ནག་ལ་བརྡ་འཕྲིན་ཚ་ནན་ཞིག་བཏང་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་ཀྱང་། རྒྱ་ནག་གཞུང་གིས་ཉེས་འཛུགས་དེ་དག་ལ་ངོས་ལེན་བྱེད་ཀྱི་མེད་པ་རེད། ཨ་མི་རི་ཀས་རྒྱ་ནག་གི་དྲག་པོའི་དཔོན་རིགས་ལྔ་ཡི་ཐོག་ལ་ཁྲིམས་འགལ་ཉེས་འཛུགས་བྱས་པ་འདི་དག་ནི། ཨ་མི་རི་ཀའི་ཚོང་ལས་ཁག་གི་དྲ་ཚིགས་ཀྱི་ནང་ལ་གསང་ཉུལ་དང་གནས་ཚུལ་རྐུ་འཁྱེར་བྱེད་མཁན་རྒྱ་ནག་གི་གཞུང་འབྲེལ་དཔོན་རིགས་མི་སྣའི་ཐོག་ལ་དངོས་སུ་ཁྲིམས་འགལ་ཉེས་འཛུགས་བྱས་པ་ད་རེས་ཐོག་མར་ཆགས་ཀྱི་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་ཁྲིམས་འཛིན་སྤྱི་ཁྱབ་པ་སྐུ་ཞབས་ཨེ་རིག་ཧོལ་ཌར་གྱིས་ནག་ཉེས་གྱོད་གཞི་དེ་དག་དངོས་སུ་གསལ་བསྒྲགས་གནང་ཡོད་པ་རེད། When a foreign nation uses military ཕྱིའི་རྒྱལ་ཁབ་ཞིག་གིས་དྲག་པོའམ་གསང་བའི་མཐུན་རྐྱེན་བརྒྱུད་ནས་སོ་སོའི་རྒྱལ་ཁབ་ཀྱི་གཞུང་གཉེར་བཟོ་ཚོང་ལས་ཁང་ཁག་གི་ཁེ་ཕན་གྱི་ཆེད་དུ་ཨ་མི་རི་ཀའི་འཛིན་སྐྱོང་དང་བཟོ་ཚོང་ལས་ཁང་ཁག་གི་ཁེ་ལས་ཚོང་དོན་གྱི་གསང་བ་དང་བཟོ་རིག་ལག་རྩལ་གྱི་གསང་བ་རྐུ་འཁྱེར་བྱེད་པའི་སྐབས་འདིར། ང་ཚོས་ངེས་པར་དུ་བརྡ་ལན་ཐག་གཅོད་ཞིག་བྱེད་དགོས་ངེས་རེད། We must say enough is enough. ད་རེས་ཨ་མི་རི་ཀའི་ཁྲིམས་གཅོད་ལྷན་ཚོགས་ཀྱི་ཁྲིམས་འགལ་ཉེས་འཛུགས་འདིའི་ནང་ལ་གསལ་སྟོན་བྱས་པར་གཞིགས་ན། ཉེས་ཅན་པ་དེ་དག་གིས་ཨ་མི་རི་ཀའི་རྡུལ་ཕྲན་གློག་ཁང་དང་ངར་ལྕགས་བཟོ་ལས། དེ་བཞིན་ཉི་འོད་འཕྲུལ་ལས་རིག་རྩལ་བཅས་ཀྱི་གློག་ཀླད་དྲ་ཚིགས་ཀྱི་ནང་ལ་ལྐོག་འཛུལ་བྱས་ཏེ། ཨ་མི་རི་ཀའི་བཟོ་ཚོང་དང་འཕྲུལ་ལས་རིག་རྩལ་གྱི་ཆེས་གསང་བའི་གནས་ཚུལ་རྐུ་འཁྱེར་བྱས་ཡོད་པ་རེད། ཨ་མི་རི་ཀའི་དབུས་ཞིབ་བཤེར་ལྷན་ཁང་FBI་གི་ཉེས་ཅན་པའི་ཐོ་གཞུང་གི་ནང་ལ་རྒྱ་ནག་གི་དཔོན་རིགས་ལྔ་ཐེར་འདོན་གནང་བའི་ཁོངས་སུ། ཝང་ཏུང་ངམ་མི་ངན་ལ་མི་རྒོད་མདོག་ཉེས་པ་ཞེས་པ་དང་། མི་དམངས་བཅིངས་འགྲོལ་དཔུང་དམག་གི་དམག་དཔོན་གྱི་གྲས་སུང་ཀའེ་ལིང་དང་། དེ་མིན་ཝན་ཤི་ཡུ་དང་། ཧུང་ཁྲེན་ཡུ། དེ་བཞིན་ཀུ་ཆུན་ཧི་བཅས་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་ད་རེས་ཨ་རིའི་བཟོ་ཚོང་རིག་རྩལ་གྱི་གསང་བའི་གནས་ཚུལ་རྐུ་འཁྱེར་གྱི་ཁྲིམས་འགལ་ཉེས་དོན་འདིའི་ནང་ལ་ལས་ཐོག་པ་དེ་དག་ཐེར་འདོན་བྱས་པ་དང་འབྲེལ། རྒྱ་ནག་གཞུང་ལ་ཨ་རིའི་བཟོ་ཚོང་ལས་ཁང་གི་གསང་བའི་གནས་ཚུལ་རྐུ་འཁྱེར་གྱི་བྱ་སྤྱོད་འདི་རིགས་མཚམས་འཇོག་བྱེད་དགོས་ལུགས་ནན་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏན་དུ་རྟེན་གཞི་བྱས་པའི་འཐབ་ཇུས་དང་རྒྱལ་སྤྱིའི་ཉམས་ཞིབ་བསྟི་གནས་ཁང་གི་མི་སྣ་ཇེམ་སི་ལུའི་སི་གིས་འདིའི་སྐོར་ལ་གསུངས་དོན། It's a way to say to the Chinese, we've told you ང་ཚོས་རྒྱ་ནག་ལ་སྒེར་རིམ་པའི་ཐོག་ནས་གནས་ཚུལ་འདི་དག་ཉེས་སྐྱོན་ཚབས་ཆེན་ཡིན་པ་བརྡ་སྤྲོད་བྱས་ཡོད་ཀྱང་། ཁོང་ཚོས་ཡ་ལན་བྱས་མེད་པར་བརྟེན། ད་རེས་ང་ཚོས་མང་ཚོགས་ཡོངས་གྲགས་ཀྱི་ཐོག་ལ་གནས་ཚུལ་འདི་ཐེར་འདོན་བྱེད་དགོས་བྱུང་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་སྐུ་ཞབས་ཇེ་ཁར་ནི་གིས་ཀྱང་། This is an issue that has been brought up by President Obama with President Xi. ཨ་རིའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཉེ་ཆར་ཕྱི་ཟླ་3་པའི་ནང་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་མཇལ་འཛོམས་ཀྱི་སྐབས་སུ། གློག་ཀླད་དྲ་རྒྱའི་གནས་ཚུལ་རྐུ་འཁྱེར་གྱི་གནད་དོན་འདིའི་སྐོར་ལ་གླེང་སློང་གནང་སྟེ། གནད་དོན་འདིའི་ཐོག་ལ་ཨ་མི་རི་ཀའི་གཞུང་གིས་བློ་འཚབ་ཆེན་པོ་གནང་གི་ཡོད་པ་ནན་བརྗོད་གནང་ཡོད་རེད་ཅེས་གསུངས་ཡོད་པ་རེད། And candidly raised these concerns with the Chinese government. འོན་ཀྱང་རྒྱ་ནག་གིས་གནས་ཚུལ་འདི་དག་ནི་རྫུན་བཟོ་བྱས་པ་ཡིན་ལུགས་དང་། གནས་ཚུལ་འདི་དག་གིས་ཡུལ་གཉིས་ཀྱི་བར་ལ་ཡིད་ཆེས་བློས་འགེལ་གྱི་འབྲེལ་བར་ཤུགས་རྐྱེན་ངན་པ་ཡོང་རྒྱུ་ཡིན་ལུགས་བརྗོད་དེ། ནག་ཉེས་ངོས་ལེན་བྱས་མེད་པ་མ་ཟད། རྒྱ་ནག་དང་ཨ་མི་རི་ཀའི་དབར་ལ་གློག་འཕྲིན་དྲ་རྒྱའི་ལས་དོན་ཚོགས་ཆུང་ཞིག་གི་ལས་དོན་ཁག་ཀྱང་བར་མཚམས་བཞག་ཡོད་པ་རེད། དེ་ལྟར་ན་ཡང་གནས་ཚུལ་དཔྱད་ཞིབ་པ་ཁག་གིས། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གི་གཞུང་འབྲེལ་མི་སྣ་ཉེས་ཅན་པ་དེ་དག་ཨ་རིར་ཕྱིར་ལོག་རྩིས་སྤྲོད་བྱེད་དགོས་ལུགས་གསུངས་ཡོད་ཀྱང་། རྒྱ་ནག་གཞུང་གིས་ཁས་ལེན་བྱེད་མིན་གྱི་ཐད་ལ་ད་ལྟ་བརྗོད་ཐབས་དཀའ་བ་ཡིན་པ་རེད། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་རྩོད་གཞི་ཡོད་པའི་མཚོ་ཐོག་མངའ་ཁུལ་ཞིག་ཏུ་རྡོ་སྣུམ་གྲུ་གདན་གྱི་འཕྲུལ་ཆས་སྒྲིག་འཇོག་བྱས་པའི་རྐྱེན་གྱིས། ཝེད་ནམ་རྒྱལ་ཡོངས་ཀྱི་ནང་ལ་མི་མང་གིས་རྒྱ་ནག་ལ་ངོ་རྒོལ་དྲག་པོ་བྱས་པའི་མཇུག་འབྲས་སུ། རྒྱ་ནག་གཞུང་གིས་རྒྱ་མི་སྟོང་ཕྲག་མང་པོ་ཞིག་རང་ཡུལ་དུ་ཕྱིར་ལེན་བྱེད་དགོས་བྱུང་ཡོད་པ་དང་། ཡུལ་གཉིས་ཀྱི་བར་ལ་ཕྱི་འབྲེལ་དང་དཔལ་འབྱོར་འབྲེལ་ལམ་གྱི་ཐོག་ལ་ཡང་ཤུགས་རྐྱེན་ཆེན་པོ་བྱུང་བཞིན་པ་རེད། ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་མངའ་ཁོངས་བདག་དབང་གི་རྩོད་གཞི་འདིའི་རྐྱེན་གྱིས་འཁོན་འཛིན་ཇེ་ཆེར་ཕྱིན་ཏེ། ཝེད་ནམ་མི་མང་གིས་རྒྱ་ནག་ལ་ངོ་རྒོལ་དྲག་ཟིང་ཚབས་ཆེ་བྱུང་བའི་རྗེས་སུ། རྒྱ་ནག་གིས་གྲུ་གཟིངས་ལྔ་དང་ཆེད་གཉེར་གནམ་གྲུ་གཉིས་ཆེད་གཏོང་བྱས་ཏེ། རྒྱ་མི་རིགས་སྟོང་ཕྲག་གསུམ་ལྷག་ཙམ་ཞིག་ཝེད་ནམ་ཡུལ་ནས་ཉེན་གཡོལ་ཕྱིར་འདོན་བྱེད་དགོས་བྱུང་ཡོད་པ་རེད། ཝེ་ཏི་ནམ་གྱི་ནང་ལ་རྒྱ་ནག་ལ་ཁོང་ཁྲོའི་ངོ་རྒོལ་དེ་དག་གི་འཕྲལ་གྱི་རྒྱུ་རྐྱེན་དེ་ནི། ཉེ་ཆར་ཕྱི་ཟླ་5་པའི་ཚེས་1་གི་ཉིན་མོ་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་ཝེ་ཏི་ནམ་དང་རྒྱ་ནག་ཡུལ་གཉིས་ཀས་བདག་དབང་རྩོད་གླེང་བྱེད་པའི་མཚོ་ཐོག་མངའ་ཁུལ་ཞིག་ཏུ། རྒྱ་ནག་གིས་རྡོ་སྣུམ་གྲུ་གཟིངས་ཀྱི་འཕྲུལ་ཆས་འཛུགས་འཇོག་བྱས་པའི་རྐྱེན་གྱིས། ཡུལ་གཉིས་ཀྱི་གྲུ་གཟིངས་ཁག་གདོང་ཐུག་དང་ཕན་ཚུན་འཐབ་འཁྲུག་བྱུང་བའི་རྗེས་སུ། ཝེ་ཏི་ནམ་གྱི་རྒྱལ་ས་ཧ་ནོའི་གཙོས་པའི་གྲོང་ཁྱེར་མང་པོའི་ནང་ལ་མི་མང་གིས་རྒྱ་མཚོའི་མངའ་ཁོངས་བདག་དབང་གི་རྩོད་གཞི་འདིའི་ནང་ལ་རྒྱ་ནག་གི་བཙན་ཤེད་དྲག་ཤུགས་བྱེད་ཚུལ་འདི་ལ་ཁོང་ཁྲོའི་ངོ་རྒོལ་བྱས་ཏེ། ཝེ་ཏི་ནམ་གྱི་ནང་ལ་རྒྱ་མི་རིགས་ཀྱི་ཚོང་ལས་ཁག་ལ་དམིགས་འབེན་བྱས་ཏེ་གཏོར་རྒོལ་གྱི་གནས་ཚུལ་ཚབས་ཆེ་བྱུང་ཡོད་པ་རེད། ད་རེས་རྒྱ་ནག་ལ་ངོ་རྒོལ་གྱི་གནས་ཚུལ་འདི་དག་ལ་བརྟེན་ནས་ཝེ་ཏི་ནམ་ནས་རྒྱ་མི་རིགས་དེ་དག་ཉེན་གཡོལ་ཕྱིར་ཐོན་བྱེད་དགོས་བྱུང་བའི་རྗེས་སུ། རྒྱ་ནག་གཞུང་གིས་ཝེ་ཏི་ནམ་གྱི་ནང་ལ་གནས་སྡོད་བྱེད་བཞིན་པའི་རྒྱ་མི་རིགས་དེ་དག་གི་བདེ་འཇགས་འགན་སྲུང་བྱེད་དགོས་ལུགས་འབོད་སྐུལ་ཞུས་པའི་རྗེས་ལ། དྲག་ཟིང་སྔོན་འགོག་གི་ཆེད་དུ་ཝེ་ཏི་ནམ་གཞུང་གིས་བདེ་འཇགས་དཔུང་དམག་སྟོང་ཕྲག་མང་པོ་འགྲེམས་འཇོག་བྱས་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། ད་རེས་རྒྱ་ནག་ལ་ངོ་རྒོལ་གྱི་ཟིང་འཁྲུག་གནས་ཚུལ་འདི་ནི། 1979་ལོ་ལ་ཡུལ་གཉིས་ཀྱི་བར་དམག་འཁྲུག་དེ་ནས་བཟུང་། དམར་པོའི་རིང་ལུགས་ཀྱི་མཐུན་ཕྱོགས་ཉེ་འབྲེལ་རྒྱལ་ཁབ་གཉིས་ཀྱི་བར་ལ་ཕྱི་འབྲེལ་དང་དཔལ་འབྱོར་གྱི་དཀའ་རྙོག་ཚབས་ཆེ་ཤོས་ཤིག་བྱུང་ཡོད་པ་རེད། འཛམ་གླིང་གི་ནང་ལ་དམངས་གཙོའི་ལམ་ལུགས་ལྡན་པའི་རྒྱལ་ཁབ་ཆེ་ཤོས་རྒྱ་གར་གྱི་ནང་ལ་ཉེ་ཆར་རྒྱལ་ཡོངས་འོས་བསྡུ་ཆེན་མོ་འདིའི་ནང་ལ་གཞུང་འཛིན་ཀོང་རེས་ཚོགས་པ་ལ་ཕམ་ཉེས་ཆེན་པོ་ཞིག་བྱུང་བའི་རྗེས་སུ། ཕྱོགས་འགལ་བྷ་ར་ཏི་ཡ་ཇན་ཏ་ཚོགས་པའི་སྲིད་བློན་ལ་འོས་མིར་བདམས་ཐོན་བྱུང་བ་སྐུ་ཞབས་ན་རེན་དྲ་མོ་དི་གིས་གཞུང་སྲིད་གསར་པ་ཞིག་འགན་བཞེས་གནང་རྒྱུར་གྲ་སྒྲིག་གནང་བཞིན་པའི་སྐོར་ལ། བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། འདས་པའི་བདུན་ཕྲག་གི་གཟའ་སྤེན་པའི་ཉིན་མི་ལོ་30་ཡི་རྗེས་སུ་ལོ་རྒྱུས་རང་བཞིན་གྱི་འོས་བསྡུའི་གྲུབ་འབྲས་གཡུར་དུ་ཟ་བ་ཐོབ་མཁན་བྷ་ར་ཏི་ཡ་ཇ་ན་ཏ་ཆབ་སྲིད་ཚོགས་པའི་སྲིད་བློན་འོས་མི་སྐུ་ཞབས་ན་རེན་དྲ་མོ་དི་རྒྱལ་ས་ལྡི་ལི་གསར་པར་རྒྱལ་ཁའི་ངང་དུ་ཕེབས་པའི་སྐབས་དགའ་སྟོན་གྱི་རྣམ་པས་ཁེངས་ཡོད་པ་རེད། སྐུ་ཞབས་མོ་དི་ལ་འོས་བསྡུའི་རྒྱལ་ཁ་ཚད་མཐོ་ཐོབ་སྟེ། ཁོང་གི་ཚོགས་པས་རྒྱལ་ཁབ་ནང་དཔལ་འབྱོར་བཅོས་བསྒྱུར་ལས་སླ་པོའི་ཐོག་གཏོང་ཐུབ་པའི་དབང་ཚད་ལྡན་ཡོད་ལ། རྒྱལ་ཁ་ཐོབ་པའི་ཉིན་རྒྱ་གར་གྱི་མ་རྐང་ཁྲོམ་རའི་རིམ་པ་འཕར་བ་དང་། རྒྱལ་ཡོངས་སུ་བྷ་ར་ཏི་ཡ་ཇ་ན་ཏ་ཆབ་སྲིད་ཚོགས་པའི་ལས་ཁུངས་སུ་རྟེན་འབྲེལ་མཚོན་ཆེད་མངར་ཟས་སྤྲད་པ་སོགས་དགའ་སྟོན་རྒྱ་ཆེན་པོ་བྱས་ཤིང་། སྐུ་ཞབས་ན་རེན་དྲ་མོ་དི་ནི་ཧིན་རྡུ་རྒྱལ་གཅེས་པར་ངོས་འཛིན་གྱིས་སྐྱོན་བརྗོད་པས་ཁོང་གིས་དབང་སྒྱུར་བྱས་སྐབས་ཕྱོགས་འཐེན་དང་གཅིག་སྡུད་བྱེད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་ཀྱང་། ཁོང་གིས་འོས་བསྡུའི་སྐབས་སུ་དཔལ་འབྱོར་ཡར་རྒྱས་གཏོང་རྒྱུའི་ཁས་ལེན་གནང་སྟེ་འོས་བསྡུ་ཐོབ་པ་རེད། आने वाले समय में दोबारा से देश वापस བྷ་ར་ཏི་ཡ་ཇ་ན་ཏ་ཆབ་སྲིད་ཚོགས་པའམ་BJP་ཚོགས་པའི་འགོ་ཁྲིད་ཞིག་གིས། ཚོགས་པར་རྒྱལ་ཁ་ཐོབ་སྟེ་རྒྱ་གར་འཛམ་གླིང་གི་སྡིངས་ཆའི་སྟེང་ཕྱིར་ལོག་བྱེད་རྒྱུ་འགོ་བཙུགས་པ་རེད་ཅེས་བཤད་དེ། སྐུ་ཞབས་མོ་དི་ཡིས་གཞུང་སྐྱོང་སྐབས་རྒྱ་གར་གྱི་དབང་ཐང་སླར་གསོ་ཐུབ་རྒྱུ་རེད་ཅེས་བཤད་འདུག། དེ་བཞིན་གཟའ་སྤེན་པའི་ཉིན་སྲིད་བློན་མན་མོ་ཧན་སིང་མཆོག་གིས་སྲིད་འཛིན་པྲ་ནབ་མུ་ཁར་ཇི་ལ་དགོངས་ཞུའི་སྙན་ཞུ་ཕུལ་ཏེ་མི་ལོ་10་ཡི་རྗེས་སུ་འགྲོ་ལུགས་ལྟར་སྲིད་བློན་གྱི་འགན་དབང་བཞག་ཡོད་པ་རེད། དེ་ནས་ཚེས་20་གཟའ་མིག་དམར་ཉིན་རྒྱ་གར་གྱི་སྲིད་འཛིན་པྲ་ནབ་མུ་ཁར་ཇི་མཆོག་ལ་BJP་ཆབ་སྲིད་ཚོགས་པའི་འགོ་ཁྲིད་ཀྱིས་གཞུང་གསར་པ་བཟུང་རྒྱུའི་གྲ་སྒྲིག་ཡོད་ཅེས་གསུངས་པ་ལྟར། སྲིད་འཛིན་མཆོག་གིས་ཁོང་ལ་ཕྱག་བྲིས་གནང་བ་བཞིན། བདུན་ཕྲག་རྗེས་མའི་གཟའ་ཟླ་བར་གཞུང་འཛིན་གསར་པའི་དམ་འབུལ་གནང་གཏན་འཁེལ་བ་རེད། BJP་ཆབ་སྲིད་ཚོགས་པ་གཙོས་པའི་མཐུན་གྲོགས་ཆབ་སྲིད་ཚོགས་པ་ལས་གྲུབ་པའི་རྒྱལ་ཡོངས་མང་གཙོ་མནའ་མཐུན་གྱི་འཐུས་མི་རྣམས་ཀྱིས་ཀྱང་སྲིད་འཛིན་མཆོག་དང་མཇལ་འཕྲད་གནང་སྟེ། སྐུ་ཞབས་མོ་དི་ཡིས་སྐྱོང་རྒྱུའི་གཞུང་ལ་རྒྱབ་སྐྱོར་བཏོན་འདུག། ཁ་སང་སྲིད་བློན་འདེམས་ཐོན་སྐུ་ཞབས་མོ་དི་རྒྱ་གར་གྱི་གྲོས་ཚོགས་ནང་མ་ཕེབས་གོང་། སྒོ་ཐེམ་དུ་མགོ་བོ་ས་ལ་ཐུག་སྟེ་གུས་ཞབས་བྱས་པ་དང་། ནང་དུ་ཚོགས་པའི་འཐུས་མི་རྣམས་དང་ཐུག་སྐབས་ཚོགས་མི་རྣམས་ཀྱིས་ཁོང་ལ་ཡིད་ཆེས་གནང་བར་བསྔགས་བརྗོད་གནང་སྐབས་མིག་ཆུ་བཏང་འདུག། BJP་ཆབ་སྲིད་ཚོགས་པ་གཅིག་པུར་གྲོས་ཚོགས་ཀྱི་གདན་ཐོབ་282་ཐོབ་སྟེ། གཞུང་སྐྱོང་རྒྱུའི་གདན་ཐོབ་ཀྱི་ཚད་གཞི་ལས་བརྒལ་བ་དང་། ཁ་གཏད་ཀོང་རེས་ཆབ་སྲིད་ཚོགས་པར་གདན་ཐོབ་44་ཐོབ་འདུག། जैसे भारत मेरी माँ है। རྒྱ་གར་གྱི་མང་གཙོའི་ལམ་ལུགས་ཀྱི་མངོན་པར་གསལ་བའི་རྒྱལ་ཁར་རྒྱལ་ཁབ་ཕྱི་ནང་ནས་འཚམས་འདྲི་ཕུལ་མཁན་མང་དག་བྱུང་ཡོད་པས། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མས་གཟའ་པ་སངས་ཉིན་སྐུ་ཞབས་མོ་དི་ལ་འཚམས་འདྲི་གནང་བ་དང་། ཨ་མི་རི་ཀ་དང་རྒྱ་གར་གྱི་འབྲེལ་བ་ཟབ་ཏུ་གཏོང་ཆེད་ཕྱོགས་གཉིས་ཀའི་དུས་ཚོད་རན་འཚམས་བྱུང་སྐབས་ཨ་རིར་མགྲོན་འབོད་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧རྒྱལ་བ་རིན་པོ་ཆེ་མཆོག་གིས་སྐུ་ཞབས་མོ་དི་དང་ཚོགས་པར་རྒྱལ་ཁ་ཐོབ་པར་འཚམས་འདྲི་གནང་འདུག། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱིས་གཞུང་གསར་པ་སྐྱོང་མཁན་ཆབ་སྲིད་ཚོགས་པ་དང་འགོ་ཁྲིད་ལ་འཚམས་འདྲི་གནང་བ་དང་། གཞུང་རྙིང་པ་སྐྱོང་མཁན་ཀོང་རེས་ཆབ་སྲིད་ཚོགས་པའི་མཐུན་འགྱུར་འགྱུར་བ་མེད་པར་གནང་བར་ལེགས་གསོལ་ཞུས་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཉིན་གྲངས་12་ཀྱི་རིང་ལ་ཡུ་རོབ་ཀྱི་རྒྱལ་ཁབ་བཞིའི་ནང་ལ་ཕྱི་རྒྱལ་མི་རིགས་མང་ཚོགས་ལ་བཀའ་སློབ་དང་། ད་ག་ནང་བཞིན་ཆོས་འབྲེལ། རྒྱལ་ཁབ་དེ་དག་གི་གྲོས་ཚོགས་ཀྱི་འཐུས་མི་རྣམས་དང་ཆབ་སྲིད་ཀྱི་གནད་ཡོད་མི་སྣ་ཁག་དང་མཇལ་འཕྲད། ད་ག་ནང་བཞིན་མི་རབས་ན་གཞོན་ཚོ་ལ་མི་ཚེའི་ལམ་སྟོན་གྱི་བཀའ་སློབ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་ལེགས་པར་བསྒྲུབས་ཏེ། ཕྱི་ཚེས་17་གྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལར་ཕྱིར་ཕེབས་གནང་སྟེ། སེར་སྐྱ་མི་མང་ཡོངས་ཀྱིས་དགའ་སྤྲོ་ལྡན་པའི་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། དེ་ཡང་ད་རེས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཀྱི་ནང་ཆིབས་བསྒྱུར་གྱི་མཛད་འཕྲིན་ཐོག་མ་དེ་ལ་ཏི་ཝི་ཡའི་ནང་ལ་ཞབས་སོར་འཁོད་པའི་རྗེས། ཕྱི་ཚེས་5འི་ཉིན་མོ་ཤར་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཁག་དང་ར་ཤི་ཡའི་ནང་པའི་རྒྱལ་ཕྲན་ཁག་ནས་ཡོང་བའི་དད་ལྡན་མི་མང་སྟོང་ཕྲག་4་མིན་ཙམ་ཞིག་ལ། ཤེས་རབ་སྙིང་པོ་དང་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་གསུང་ཆོས་སྩལ་གནང་མཛད་པ་དང་། ཐ་སྙད་དུ་བཏགས་ཙམ་མ་ཡིན་པའི་ཆོས་ཡོད་མ་རེད་དེ། ཐ་སྙད་དུ་བཏགས་ཚད་བཏགས་པ་ཙམ་གྱིས་ཡོད་པའི་ཁྱབ་པ་ཡོད་མ་རེད། དཔེར་ན་ལོག་ཤེས་ཀྱིས་ཤེས་པ་ཁོ་རའི་ངོ་ལ་ བྱས་ཙང་དེ་ཚོའི་གྲས་དེ་བློ་དེ་བློ་ངོ་ལ་གཅིག་ཡོད་རེད་དེ། ཡིན་ནའི་དེ་ཐ་སྙད་དུ་མེད་པ་རེད་པ། ད་ག་འདྲ་ཟེར་བ་ཆོག་ག་ལབ་ན། དོན་གྱི་ངོས་ནས་མེད་པ་དང་གཅིག་པ་རེད། ཐ་སྙད་དུ་ཡོད་པའི་ཆོས་ཡིན་ནའི་དོན་གྱི་ངོས་ནས་ཡོད་མ་རེད། ཐ་སྙད་དུ་མེད་པ་ཅིག་ཡིན་ནའི་རྣམ་རྟོག་གིས་སྒྲོ་བཏགས་བཞག་པ་ཙམ་མ་གཏོགས་དོན་གྱི་ངོས་ནས་མེད་པ་འདྲ་འདྲ་རེད་དེ། ཡིན་ནའི་དོན་གྱི་ངོས་ནས་མེད་པ་འདྲ་འདྲ་ལ། ཐ་སྙད་པའི་ཚད་མས་གནོད་མ་ནུས་པའི་སྟེང་ནས་ཐ་སྙད་དུ་ཡོད་མེད་བཞག་ཡོང་འདུག་བ། འདི་གནད་འགག་ཆེན་པོ་ཞིག་རེད་ཤག། དེ་བཞིན་མང་ཚོགས་ལ་སྙིང་རྗེའི་རིག་གཞུང་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་བ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་བསྒྲུབས་པའི་རྗེས་སུ་ནོར་ཝེ་ཡུལ་གྱི་ནང་ལ་ཆིབས་བསྒྱུར་གནང་ཡོད་པ་རེད། དེ་ནས་ཕྱི་ཟླ་5་པའི་ཚེས་7་གྱི་ཉིན་མོ་ནོར་ཝེ་ཡུལ་གྱི་རྒྱལ་ས་ཨོ་སི་ལོར་ཞབས་སོར་འཁོད་དེ། ཡུལ་འདིའི་ནང་ལ་མཛད་འཕྲིན་གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་25་འཁོར་བའི་དུས་དྲན་སྲུང་བརྩི་ཞུ་རྒྱུར། ནོ་བེལ་གཟེངས་རྟགས་ལྷན་ཚོགས་ཚོགས་ཆུང་གི་མཛད་སྒོ་གཟབ་རྒྱས་ཤིག་གི་ཐོག་ལ་ཆིབས་བསྒྱུར་བསྐྱངས་ཏེ་བཀའ་སློབ་གནང་ཡོད་པ་རེད། དེ་རྗེས་ཨོ་སི་ལོ་གཙུག་ལག་སློབ་གཉེར་ཁང་དུ་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་དང་། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཡང་སློབ་ཕྲུག་ཚོ་ལ་འབྱུང་འགྱུར་འཛམ་གླིང་གི་ཆེད་དུ་ལས་འགན་སྒྲུབ་ཚུལ་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་ཡོད་པ་རེད། Those people whose age below 30, you are truly generation of 21st century. དེ་ནས་ཕྱི་ཚེས་10འི་ཉིན་མོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནེ་ཐར་ལན་སི་ཡུལ་གྱི་ནང་ལ་ཞབས་སོར་འཁོད་དེ་ཉིན་དང་པོ་དེར་ལོ་རེན་སི་ཀར་ཡེ་ཤུའི་ལྷ་ཁང་ཆེན་མོ་འདིའི་ནང་ལ་བོད་མི་2000་ལྷག་ཙམ་ཅིག་ལ་ལམ་སྟོན་བཀའ་སློབ་སྩལ་བའི་སྙིང་དོན་དུ། བོད་མི་ཡོངས་ཀྱི་ཐོག་ལ་དཀའ་ངལ་ཆེན་པོ་ཞིག་འཕྲད་པའི་རྗེས་སུ་རྐྱེན་ངན་གྲོགས་ཤར་ལྟ་བུའི་ཚུལ་དུ། དེང་སྐབས་བོད་རིགས་ཡོངས་རྫོགས་གཅིག་གྱུར་གྱི་འདུ་ཤེས་གཏིང་ཟབ་བྱུང་ཡོད་པས། གཙོ་བོ་གཞིས་ལུས་བོད་མི་རྣམས་ཀྱི་རྡོག་རྩ་གཅིག་སྒྲིལ་དུ་གནས་ཡོད་པ་ལ་བྱུང་བ་ཞིག་ཡིན་པ་དེ་དག་རྒྱུན་གནས་སྲ་བརྟན་གནས་ཐབས་བྱེད་དགོས་པའི་ལམ་སྟོན་བཀའ་སློབ་སྩལ་བའི་རྗེས་སུ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ས་གནས་བོད་རིགས་ཚོགས་པས་གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ཞི་བདེ་དང་བོད་མིའི་བདེ་དོན་གྱི་སླད་ལ་མཛད་འཕྲིན་རླབས་ཆེན་བསྐྱངས་དང་སྐྱོང་བཞིན་པར་བཀའ་དྲིན་ལེགས་གསོལ་དང་། ༸གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་སྟེ་ལོ་ངོ་25་འཁོར་བའི་རྗེས་དྲན་གྱི་མཚོན་བྱེད་དུ་གཟེངས་རྟགས་ཤིག་འབུལ་བཞེས་གནང་ཡོད་པ་རེད། དེ་ནས་ཕྱི་ཚེས་11་གི་ཉིན་མོ་རོ་ཊར་ཌམ་ཚོགས་ཁང་ཆེན་མོ་འདིའི་ནང་ལ་མི་མང་སྟོང་ཕྲག་མང་པོར་ལམ་གཙོ་རྣམ་གསུམ་གྱི་གསུང་ཆོས་གནང་བ་དང་། དེ་ནས་ཡང་ཆོས་ལུགས་རིས་མེད་ཀྱི་ཐབས་ལམ་བརྒྱུད་ནས་བདེ་དོན་དང་ཤེས་རབ་བྱམས་སྙིང་རྗེ་སྐྱེ་ཚུལ་གྱི་སྐོར་ལ་མང་ཚོགས་བཀའ་སློབ་ཞིག་གནང་ཡོད་པ་རེད། ཡང་ཕྱི་ཚེས་12་ཀྱི་ཉིན་མོ་ནེ་ཐར་ལན་སི་གི་གྲོས་ཚོགས་ཀྱི་ནང་ལ་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་རྣམ་པ་གཙོས་པའི་བོད་དོན་རྒྱབ་སྐྱོར་བ་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཛོམས་བཀའ་མོལ་གནང་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་མཛད་འཕྲིན་མཐའ་མ་ཕྱི་ཟླ་5་པའི་ཚེས་13་གྱི་ཉིན་མོ་འཇར་མ་ནི་ཡུལ་གྱི་ནང་ལ་ཞབས་སོར་འཁོད་དེ་ཡུལ་འདིའི་ནང་ལ་ཉིན་གྲངས་བཞིའི་རིང་ལ་མང་ཚོགས་བཀའ་སློབ་དང་ཆོས་འབྲེལ། ཆབ་སྲིད་ཀྱི་མི་སྣ་ཁག་དང་བོད་དོན་རྒྱབ་སྐྱོར་བ་མི་སྣ་ཁག་སོགས་དང་མཇལ་འཕྲད་གནང་སྟེ། ད་རེས་ཡུ་རོབ་ཀྱི་རྒྱལ་ཁབ་བཞིའི་ནང་ལ་ཉིན་གྲངས་12་ལྷག་ཙམ་གྱི་རིང་ལ་མཛད་འཕྲིན་བླ་ན་མེད་པ་ཞིག་བསྐྱངས་གནང་གྲུབ་སྟེ། ཕྱི་ཚེས་17་གྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་པའི་སྐབས་ལ་བོད་འབངས་སེར་སྐྱ་ཡོངས་ཀྱིས་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། བོད་ཀྱི་ནང་ལ་དངོས་ཡོད་གནས་ཚུལ་ཇི་ཡིན་འཛམ་གླིང་ཕྱི་ཕྱོགས་སུ་མངོན་གསལ་ཕྱིར་བསྒྲགས་བྱེད་རྒྱུར་དམིགས་ཏེ། དངོས་བྱུང་གནས་ཚུལ་གྱི་གློག་བརྙན་བཟོ་སྒྲིག་པ་དོན་གྲུབ་དབང་ཆེན་ལགས་ཀྱི་ལས་རོགས་མགོ་ལོག་འཇིགས་མེད་ལགས་རྒྱ་ནག་གཞུང་གི་བཙོན་འཇུག་དང་སྡུག་སྦྱོང་མནར་གཅོད། དེ་བཞིན་སྡིགས་སྐུལ་འཇིགས་སྣང་གི་གནས་སྟངས་རིམ་པ་ཞིག་བརྒྱུད་ནས་མཐའ་མ་རྒྱ་གར་རང་དབང་ཡུལ་དུ་སྐྱབས་བཅོལ་དུ་བདེ་འབྱོར་བྱུང་ཡོད་པ་རེད། 2008་ཀྱི་ལོ་ལ་རྒྱ་ནག་གི་ནང་ལ་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཆེན་མོ་དེ་འཚོགས་རྒྱུའི་སྔ་ནུབ་དེ་ལ། བོད་མི་གློག་བརྙན་བཟོ་སྒྲིག་པ་དོན་གྲུབ་དབང་ཆེན་ལགས་ཀྱིས་བོད་ཀྱི་ནང་ལ་དངོས་ཡོད་གནས་ཚུལ་ངོ་མ་ཡིན་ཇི་ཡིན་ཕྱོགས་བསྡུས་ཀྱིས་གློག་བརྙན་ཞིག་བཟོ་སྒྲིག་བྱེད་བཞིན་པའི་སྐབས་དེ་ལ་མགོ་ལོག་འཇིགས་མེད་ལགས་ཀྱིས་རོགས་འདེགས་གནང་སྟེ་མཐའ་མ། འཇིགས་བྲལ་ཞེས་པའི་བོད་མིའི་སེམས་ནང་གི་མངོན་འདོད་ངོ་མ་གསལ་སྟོན་བྱེད་པའི་གློག་བརྙན་དེ་འཛམ་གླིང་ཡོངས་ཀྱི་མིག་ལམ་དུ་འཆར་ཐུབ་པ་ཞིག་བྱུང་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་སྐབས་དེར་དང་ཐོག་དོན་གྲུབ་དབང་ཆེན་ལགས་འཛིན་བཟུང་བྱས་ཏེ་ཆབ་སྲིད་ཀྱི་ཉེས་མིང་གི་འོག་ལ་ལོ་6་གི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། ད་ག་ནང་བཞིན་དེའི་རྗེས་སུ་ལོ་འདིའི་ཕྱི་ཟླ་3་པའི་ཚེས་23་གྱི་ཉིན་མོ་མགོ་ལོག་འཇིགས་མེད་ཀྱང་དོན་གྲུབ་དབང་ཆེན་དང་ལག་འབྲེལ་ལས་ཐོགས་ཡོད་ཚུལ་གྱི་ཆབ་སྲིད་ཀྱི་ཉེས་མིང་གི་འོག་ལ་བླ་བྲང་བཀྲ་ཤིས་འཁྱིལ་ནས་བཙན་ཁྲིད་བྱས་ཏེ་ཟླ་བ་7་ཙམ་གྱི་རིང་ལ་བཙོན་ཁང་འདྲ་མིན་དུ་བཙོན་འཇུག་བྱས་པའི་དང་། ད་ག་ནང་བཞིན་གཅར་རྡུང་གི་སྡུག་སྦྱོང་མནར་གཅོད་དང་དྲི་རྩད་ནན་པོ་བྱས་ཏེ། ཕྱི་ཟླ་10་པའི་ནང་ལ་རེ་ཞིག་གློད་གྲོལ་བཏང་ཡོད་པ་རེད། འོན་ཀྱང་2009་ཡི་ལོ་ལ་ཁོང་སླར་ཡང་འཛིན་བཟུང་བྱས་ཏེ་ཟླ་བ་གཅིག་ལྷག་ཙམ་གྱི་རིང་ལ་བཙོན་འཇུག་བྱས་པ་དང་། ད་ག་ནང་བཞིན་དེ་རྗེས་འཛིན་བཟུང་བཙོན་འཇུག་ལན་མང་བྱས་པའི་མཐར། མགོ་ལོག་འཇིགས་མེད་ལགས་རེ་ཞིག་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། རྒྱ་ནག་གཞུང་གིས་མགོ་ལོག་འཇིགས་མེད་ལགས་འཛིན་བཟུང་བྱེད་རྒྱུའི་བཀའ་རྒྱ་བཏང་ཡོད་པ་མ་ཟད། ཁོང་གི་སྐོར་ལ་གནས་ཚུལ་མཁོ་སྤྲོད་བྱེད་མཁན་ལ་རྒྱ་སྒོར་ཁྲི་20་ཐམ་པའི་བྱ་དགའ་སྤྲོད་རྒྱུའི་གསལ་བསྒྲགས་བྱས་ཡོད་ཀྱང་། ད་རེས་ཉེ་ཆར་ཕྱི་ཚེས་18་ཀྱི་ཉིན་མོ་མགོ་ལོག་འཇིགས་མེད་ལགས་བཞུགས་སྒར་རྡ་རམ་ས་ལར་སྐྱབས་བཅོལ་དུ་བདེ་འབྱོར་བྱུང་བའི་རྗེས་སུ། ཁོང་གིས་རིང་མིན་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་གནས་ཚུལ་ཞིབ་ཕྲ་ཁག་གསལ་བསྒྲགས་གནང་འཆར་ཡོད་པ་རེད། བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་དེ་སྲུང་བརྩི་དང་སྟབས་བསྟུན་ཏེ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་བཟུང་བྱས་ཏེ་ལོ་ངོ་19་འཁོར་བའི་དྲན་གསོ་དང་འབྲེལ། ཁོང་གློད་གྲོལ་ཡོང་རྒྱུར་རྒྱལ་སྤྱིའི་རྒྱབ་སྐྱོར་འབོད་སྐུལ་གྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། དེ་ཡང་ཕྱི་ཟླ་5་པའི་ཚེས་17་གྱི་ཉིན་མོ་འདི་ནི་སྔ་ལོ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཁང་གིས་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོར་སྲུང་བརྩི་ཞུ་རྒྱུའི་གཏན་འབེབས་ཟིན་པ་ལྟར། འདི་ལོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ། བོད་ཀྱི་བུད་མེད་ཚོགས་པ་བཅས་གཞུང་འབྲེལ་མ་ཡིན་པའི་བོད་དོན་ཚོགས་པ་ཁག་གིས་རྡ་སའི་ཁྲོམ་གཞུང་གི་ཐོག་ལ་གཏམ་བརྗོད་འཁྲབ་སྟོན་ཞིག་གི་ཐོག་ནས། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་པ། པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་སྐུ་འཁོར་བཅས་རྒྱ་གཞུང་གིས་བཙན་བཟུང་བྱས་ཏེ་གར་སོང་མེད་པར་གྱུར་ཏེ་ལོ་ངོ་19འཁོར་བའི་གནས་ཚུལ་འདི་འཛམ་གླིང་ཕྱི་ཕྱོགས་སུ་བསྐྱར་དུ་དྲན་གསོ་དང་འབྲེལ། ཀུན་གཟིགས་རིན་པོ་ཆེ་མཆོག་མྱུར་དུ་གློད་གྲོལ་ཡོང་རྒྱུར་འཛམ་གླིང་ཡོངས་ལ་རྒྱབ་སྐྱོར་འབོད་སྐུལ་གྱི་ལས་འགུལ་ཞིག་སྤེལ་གནང་ཡོད་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པའི་ཨེ་ཤི་ཡའི་སྡེ་ཚན་གྱི་འགོ་འཛིན་སྐུ་ཞབས་རྡོ་རྗེ་ཚེ་བརྟན་ལགས་ཀྱིས། དེ་རིང་གི་ལས་འགུལ་གྱི་བརྒྱུད་ནས་གསར་འགོད་པ་བརྒྱུད་རིམ་ཐོག་ནས། རྒྱལ་སྤྱིའི་གི་གསར་འགོད་པ་བརྒྱུད་རིམ་ཐོག་ནས་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡང་བསྐྱར་ཁོང་གི་གནས་སྟངས་འདི་ཁྱབ་བསྒྲགས་བྱས་རེད། ཨ་ནི་འཛམ་བུ་གླིང་ངོས་ནས་ཨ་ནི་རྒྱལ་སྤྱིའི་གཞུང་རེད། རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་ཨ་ནི་མྱུར་དུ་མྱུར་དུ་ཁོང་གློད་གྲོལ་ཡོང་ཐབས་ཆེད་དུ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ཡས་ཀྱི་ཨ་ནི་ཅིག་ལས་འགུལ་ཅིག་ཆགས་བསྡད་ཀྱི་འདུག། རྒྱ་ནག་གཞུང་གིས་1995ལོ་ལ་པཎ་ཆེན་ཆུང་སྲིད་རིན་པོ་ཆེ་དགུང་གྲངས་དྲུག་གི་ཐོག་ལ་བཙན་ཁྲིད་བྱས་པར་བརྟེན། ཁོང་ནི་འཛམ་གླིང་གི་ནང་ལ་ཆབ་སྲིད་ཀྱི་བཙོན་པ་ལོ་ན་ཆུང་ཤོས་དེ་ཆགས་ཡོད་ཅེས་གསུངས་ཡོད་པ་རེད། དེ་ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནས་སྟངས་ཀྱི་ཐོག་ལ་རྒྱལ་སྤྱིའི་དོ་སྣང་སེམས་ཁུར་དང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ལས་འགུལ་རིམ་པ་སྤེལ་བའི་གནོན་ཤུགས་ཀྱི་འོག་ལ། ཉེ་ལམ་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་ཟུར་པ་ཀྲང་ཅིན་ལིང་གིས། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་ཁམས་བདེ་ཐང་ཡིན་ཚུལ་བརྗོད་ཡོད་ཀྱང་། བོད་མི་ཚོས་པཎ་ཆེན་རིན་པོ་ཆེ་གློད་གྲོལ་མ་ཐོབ་བར་དུ་ལས་འགུལ་མུ་མཐུད་སྤེལ་རྒྱུའི་དམ་བཅའ་བཞག་ཡོད་པ་རེད། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་སྐུ་སྐྱེ་གསལ་ཐང་ཡིན་ཚུལ་ཁས་ལེན་བྱས་པར་ལྟོས་མེད་ཀྱིས། རྒྱ་གཞུང་གིས་ད་བར་མིག་མཐོང་ལག་ཟིན་གྱི་ཁུངས་སྐྱེལ་ར་སྤྲོད་གསལ་པོ་ཞིག་བྱས་མེད་པར་བརྟེན། བོད་མི་ཚོས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་རྒྱལ་སྤྱིའི་སྡེ་ཚོགས་ལ་རྒྱབ་སྐྱོར་མུ་མཐུད་ཞུ་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། An appeal to the United Nations Committee on Enforced Disappearances to take up this case. འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡུག་སྦྱོང་མནར་གཅོད་བཀག་སྡོམ་ལྷན་ཚོགས་དང་། བཙན་དབང་གི་འོག་ལ་གར་སོང་མེད་པར་གྱུར་བ་སྲུང་སྐྱོབ་ལྷན་ཚོགས། དེ་བཞིན་བྱིས་པའི་ཐོབ་ཐང་ལྷན་ཚོགས་བཅས་ཀྱིས་བསམ་བློའི་རང་དབང་མེད་པའི་བཙོན་པ་ཚོ་སྲུང་སྐྱོབ་བྱེད་དགོས་པ་དང་། བོད་ཀྱི་ནང་ལ་རང་དབང་ཅན་གྱི་རྟོག་ཞིབ་མི་སྣ་ཆེད་གཏོང་གནང་སྟེ། ཀུན་གཟིགས་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་ངོ་མ་ཇི་ཡིན་ཤེས་རྟོགས་དང་ངེས་གཏན་ར་སྤྲོད་བྱེད་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དངོས་གཞི་དང་། དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ། ད་ག་ནང་བཞིན་དྲ་སྣང་གི་བོད་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་ཁག་དང་འབྲེལ་ཡོད་ཀྱི་ལས་རིམ་ཁག་གསན་རྒྱུ་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་དེ་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།